གསང་བ་ཡིད་རྟོན་འདྲ་བོ་དེ་དེ་རེད། འགོ་བཙུགས་ས་འདྲ་བོ་དེ་ཐོས་པ་ནས་འགོ་བཙུགས་དགོས་པ་རེད། ཐོས་པ་ནས་འགོ་བཙུགས་དགོས་ར། ཐོས་པ་ནས་འགོ་བཙུགས་དགོས་དུས་སྐབས་ལ་ཐོས་པ་བྱ་བའི་ཡུལ། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་རེད་བ། ཐོས་པ་བྱ་ཡུལ་གྱི་བླ་མ་དགེ་བའི་བཤེས་གཉེན། ཐོས་པ་བྱ་ཡུལ་གྱི་བླ་མ་དགེ་བའི་བཤེས་གཉེན་དེ་ནས་འགོ་བཙུགས་དགོས་དུས་སྐབས་ལ་ཅི་ཙམ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡ་དེ། ད་ངས་འདི་ནང་གསུངས་དུས་སྐབས་ལ་ཡང་དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་འདི་རེད། དེ་འདྲ་ཡིན་ཙང་ནི། དེ་ནི་སྔོན་གྱི་དེ་ནི་ལམ་རིམ་གྱི་བླ་མ་ཚོ་དེ་འདྲ་གསུངས་འདུག་ཐོ་ཡོར་བླ་མ་རིན་པོ་ཆེས་དེ་འདྲ་གསུངས་འདུག་ཐོ་ཡོར་བླ་མ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོའི་ས་བཅད་གཉིས་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ས་བཅད་གཅིག་རེད། སྟེང་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་དེ་ས་བཅད་གཅིག་རེད། དེ་གཉིས་ཀུན་སློང་50་50་རེད། ཁོ། གཡག་གི་སྐེ་བཤང་ཆོག་ང་ཚོ་སྒྲུང་འདྲ་བོ་བྱས་ན་ཡ་གཅིག་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་རེད། དེ་མན་ཆད་ཀྱི་སྟེང་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་དེ་ཡ་གཅིག་དེ་རེད་ད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ལྗིད་ཁོག་འདྲ་བོ་དེ་ག་ཚོད་ཡོད་རེད་ཟེར་ན། འོག་གི་དེ་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་གསུངས་ས་ནས་སྟེང་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་མན་ཆད་ཀྱི། རོ། སྟེང་ནས་བློ་ཇི་ལྟར་སྦྱོང་བའི་རིམ་པ་མན་ཆད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་མན་ཆད་ཀྱི་ལམ་ཡོངས་སུ་རྫོགས་པ་དེ་ཡ་གཅིག་ཆགས་ཏེ་ཁོ་ཡ་གཅིག་ཆགས་ཏེ་ཁོ་ནི་ལྗིད་ཁོག་འདྲ་བོ་དེ་མ་སོང་ན་ཆེ་ཆུང་གཅིག་པ་རེད། རྩ་བའི་ས་བཅད་ཆེན་པོ་གཉིས་ཕྱེ་འོང་དུས་སྐབས་ལ། དེ་འདྲ་ཡིན་ཙང་རྩ་ནས། དེ་ང་ཚོ་ག་རེ་ཤེས་ཐུབ་དགོས་པ་རེད་ཟེར་ན། རེད་བ། དེ་ག་རེ་ཟེར་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཟེར་བ་ད་དགེ་བའི་བཤེས་གཉེན་བསྟེན་པ་དེ་ག་ཚོད་ཙམ་གྱི་གལ་ཆེན་པོ་ཡིན་པ་དེ། ཨ་ནི་ས་བཅད་དེའི་ཐོག་ནས་ཤེས་ཐུབ་དགོས་པ་རེད། དེ་འདྲ་ཡིན་ཙང་ནི་རྩ་བ་ཟེར་ཡ་དེ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་དེ། སྐྱབས་རྗེ་ཕ་བོང་ཁ་གི་ལམ་རིམ་ག་རེ་ཟེར་རེད། རྣམ་གྲོལ་ལམ་སྦྱོང་འདྲ་བོ་ཅིག་ཡིན་ན་དཔེ་དེ་སུམ་ཆ་གཅིག་ཙམ་ཅིག་ཨ་ནི་དཔེ་བཤེས་གཉེན་བསྟེན་ཚུལ་སྐོར་བཏང་ཡོད་རེད་བ། དཔེ་ཆ་ཁོ་རང་དུམ་བུ་གསུམ་ཕུད་པའི་དུམ་བུ་གཅིག་མན་ཙམ་ཅིག་བཤེས་གཉེན་བསྟེན་ཚུལ་བསྐྱར་ན་དགོས་འདུག་བ། འོ་དེ་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་སྐོར་ཡོད་རེད། དེ་འདྲ་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་གསུངས་པ་རེད། དེ་འདྲ་ཡིན་ཙང་དེ་ནི་ད་ང་ཚོ་ད་གི་དེ་ཡ་དེ། དེ་ནི་ཟེར་ཡ་དེ། དེ་ནི་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ་ཟེར་ཡ་ཞིག་ཡོད་རེད་བ། མདོ་མ་ངེས་ཀྱི་སློབ་མ་ཇི་ལྟར་བཀྲ་བའི་ཚུལ་ཟེར་དུས་སྐབས་ལ་ད་གོང་ལ། གོང་ལ་ག་རེ་ཟེར་དགོས་རེད། ཁྱད་པར་གསུམ་དང་ཁྱད་ཆོས་བཞི་དང་ལྡན་པའི་གི་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་དེ། རེད་བ། དེ་དེ་འདྲའི་ཅིག་གལ་ཆེན་པོ་ཅིག་ཡིན་པ་ཡིན་ན། དེ་ལྟ་བུའི་བྱང་ཆུབ་ལམ་གྱི་རིམ་པའི་འཇུག་སྒོ་དེ་ག་རེ་རེད་ཟེར་དུས། ཨ་ནི་ང་ཚོ་ནང་ཆོས་དེ་འདྲའི་གསུང་གི་ཡོད་མ་རེད་པས། ང་ཚོ། བསྟན་པ་ལ་འཇུག་པའི་སྒོ་དེ་སེམས་བསྐྱེད། སྔགས་ལ་འཇུག་པའི་སྒོ་དེ་དབང་། རེད་བ། ཐེག་ཆེན་ལ་འཇུག་པའི་སྒོ་དེ་སེམས་བསྐྱེད། མ་རེད། བསྟན་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ། སྔགས་ལ་འཇུག་པའི་སྒོ་དེ་དབང་། ཐེག་ཆེན་ལ་འཇུག་པའི་སྒོ་དེ་སེམས་བསྐྱེད། རེད་བ། ཐེག་ཆེན་ལ་འཇུག་པའི་སྒོ་དེ། ག་རེ་ཟེར་རེད། སེམས་བསྐྱེད། ཐར་པ་ལ་འཇུག་པའི་སྒོ་དེ་ངེས་འབྱུང་། ལམ་རིམ་ལ་འཇུག་པའི་སྒོ་དེ་བཤེས་གཉེན་བསྟེན་ཚུལ། འོ་དེ་འདྲ་གསུངས་པ་རེད། འགོ་བཙུགས་འདི་ག་ལ། དེ་འདྲ་ཡིན་ཙང་དགེ་བའི་བཤེས་གཉེན་བསྟེན་པ་དེ་ལམ་རིམ་ལ་འཇུག་པའི་འཇུག་སྒོ་དེ་ཆགས་བསྡད་ཡོད་རེད་བ། དེ་ལམ་རིམ་ལ་འཇུག་པའི་འཇུག་སྒོ་དེ་དགེ་བའི་བཤེས་གཉེན་བསྟེན་པ་ཆགས་བསྡད་ཡོད། རྩ་བ་ཟེར་དུས་ག་ལ། ང་ཚོ་འགོ་དང་པོ་བཙུགས་ས་གསུངས་འདྲ་བོ་དེ། དཔེར་ན་ཐེག་ཆེན་ལ་དང་པོ་འཇུག་ཡོང་དུས་ག་ལ་ཐེག་ཆེན་ལམ་གྱི་རྩ་བ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དང་སྙིང་རྗེ་ཡིས་གསུངས་པ་ནང་བཞིན་བྱས་བྱས། ཁོ་ག་རེ་ཟེར་རེད། ལམ་རིམ་ལ་འཇུག་པའི་འཇུག་སྒོ་ལྟ་བུ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་པ་དེ་ཆགས་བསྡད་ཡོད་རེད། འོ་ད་འདི་གསུངས་པ་རེད། ལམ་གྱི་རྩ་བ་ཟེར་དེ་ངས་དེ་འདྲའི་ལྟ་བུའི་སྐད་ཆ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རང་རྒྱུད་ལ་ཐོབ་པ་ལ། ཉམས་ལེན་བྱེད་པ་ལ། རྩ་བ་དང་པོ་དང་པོ་ག་རེ་དགོས་རེད་ཟེར་ན། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་དེ་རེད། ད་ཁོ་དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་པ་ཡིན་ན། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་མཁན་གྱི་གང་ཟག་དེ། ང་ཚོ་སྔོན་གྱི་ལོ་རྒྱུས་ནང་གཟིགས་པ་ཡིན་ན་དེ་འདྲ་ཡོད་རེད། ད་ལྟ་ལ་ཡང་དེ་ནི་མཐོང་ཆོས་དེ་འདྲ་ཡོད་རེད་ད། ཁོ་ཚེ་འདི་ལ་ཡིན་ན་ཡང་ཁོ་གང་ཟག་ཁོ་རང་དཔེ་དེ་བྱ་བ་ལམ་འགྲོ་ཡོང་ཡ། རེད་བ། དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡོང་གི་འདུག་དེ་སྔོན་གྱི་ལོ་རྒྱུས་ནང་ལ་ཡོད་རེད་བ། བྱས་ཙང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ཞབས་ཕྱི་རྐྱང་རྐྱང་ཞུས་བྱས། ཉི་མ་གཅིག་ལ་ཇོ་བོ་དཔེ་དེ་རྒན་པོ་ཆགས་ཕེབས་མ་ཐུབ་པ་དེ་ག་ལ་བཙོག་པ་དེ་ཚོ་གི་སྔ་མ་ཉེས་ཅན་ནང་ཤོར་དེ་འདྲ་བྱས་ཏེ། དཔེ་དེ་ག་ས་བཙོག་བཙོག་མེད་པར་ལག་པ་དེ་ཚོ་གི་ཡར་ལེན་ནས་ཕྱི་ལོགས་ལ་བོར་དེ་འདྲ་བྱས་ཏེ་ག་ལ་ཐོབ་དེ་ག་ལ། དེ་ནས་ང་ཚོ་དཔེ་དེ་ལྟ་བ་ངན་ལོང་18་ཟེར་གཅིག་གི་བར་དུ་རེད་བ། སེམས་ཅན་སྲོག་ཆགས་ཕྲ་མོ་གི་དབུགས་ཀྱི་རྒྱུ་བ་ཚུན་ཆད་མཐོང་ཐུབ་མཁན་གྱི་དེ་ནི་རྗེ་བཙུན་ཞིག་ངེས་ཐོབ་པར་གསུངས་པ། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཆགས་ཀྱི་ཡོད་ས་རེད་བ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་ཆགས་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཉམས་ལེན་ཟུར་དུ་ནི་བྱེད་མ་ཐུབ་པ་ཡིན་ན་ཡང་དཔེ། ལྷག་བསམ་རྣམ་དག་གི་ཐོག་ནས་དགེ་བའི་བཤེས་གཉེན་ལ་ཞབས་ཕྱི་ཞུས་པ་དེ་རང་གི་ཐོག་ནས་ཡང་སོ་སོ་གཅིག་ལ་ཚེ་འདི་ཕྱི་གི་ལེགས་ཚོགས་མང་པོ་འགྲིག་གི་ཡོད་ས་རེད་བ། དེ་ཙང་། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་རེད། ལམ་བསྟེན་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི་ལམ་བསྟེན་བཤེས་གཉེན། ད་དགེ་བའི་བཤེས་གཉེན་གྱི་ཁྱད་ཆོས་དེ་བྱས། ལམ་བསྟེན་བཤེས་གཉེན། ལམ་བསྟེན་བཤེས་གཉེན་དམ་པ། ད་འབད་པ་ཡིས་གང་ཟག་ཁོ་རང་གི་བསམ་པ་དང་སྦྱོར་བའི་སྒོ་ནས་བསྟེན་འོང་དུས་ག་ལ། འབད་པ་ཟེར་དུས་ག་ལ་བརྩོན་འགྲུས་སྒོ་ནས་བསྟེན་དགོས་རེད་ཨ་རེད། མ་གཏོགས་གཅིག་གིས་ འབད་རྩོལ་བྱས་ན་འགྲིག་གི་མ་རེད། ད་འབད་རྩོལ་ལ་བརྩོན་འགྲུས་ཡིན་མ་ཡིན་གཉིས་ཡོད་རེད། འདི་འབད་པ་ཟེར་ཡ་དེ་གཞུང་མང་པོའི་ནང་ལ་བརྩོན་འགྲུས་ཀྱི་དེ་ལ་གོ་དགོས་རེད་བ། འབད་རྩོལ་ཟེར་དེ་གི་ཁྲེལ་གྱི་ཐོག་ནས་བྱས་ན་དགེ་བ་ཟེར་ཆགས་ཀྱི་མ་རེད་བ། རེད་བ། བརྩོན་འགྲུས་ཟེར་དུས་སྐབས་ལ་བརྩེ་ཁོང་དགེ་ལ་སྤྲོ་བའོ་ཟེར་དུས་སྐབས་ལ་སྤྲོ་བ་ཡོད་པ། སོ་སོའི་སེམས་ཀྱི་གཏིང་ནས་དགའ་ཞིང་སྤྲོ་བཞིན་དུ་བྱེད་མཁན་ཅིག་དགོས་པ་ཟེར་རོ། ང་ཚོ་འདུལ་བ་ནང་དེ་ཡོད་བ། གནས་ཀྱི་བླ་མ་དེ་ཟེར་དུས། ཨེ་མའོ། བདག་གིས་བྱེད་དགོས་བྱེད་དུ་འཇུག་དགོས་ཞེས་བརྩོན་པ་ཤུགས་ཆེ་བས་བསྒྲུབ་པར་བྱའོ་ཟེར། ཨེ་མ་ཧོ་ཟེར་ཚིག་དེ་ག་རེ། དགའ་སྤྲོ་ཡོད་པ་བསྟན་དགོས་པ་ཟེར་བ། ཨུ་ཚུགས་མ་ཡིན་པ། ཁྲེལ་མ་ཡིན་པ། དེ་སེམས་ཀྱི་གཏིང་ནས་ཨ་ཙི་ད་ངས་མ་བྱས་ན་སུས་བྱེད་ཀྱི་རེད། ང་རང་གིས་བྱེད་དགོས། ང་རང་དེ་བྱེད་པ་ལ་དཔེ་དགའ་ཞིང་སྤྲོ་ཞིང་ཡོད་དེ་གི་ཚིག་དེ་མཚོན་ཡག་གི་དོན་དག་ལ་དེ་ནི་ཨེ་མ་ཧོ་ཟེར་བ་འདུལ་བ་ནང་ལ། ཨེ་མ་ཧོ་བདག་གིས་བྱེད་དགོས་བྱེད་དུ་འཇུག་དགོས་ཞེས་བརྩོན་པ་ཤུགས་ཆེ་བས་བསྒྲུབ་པར་བྱའོ་ཟེར་བ་དེ་གསུངས་པ་རེད་བ། དགེ་བའི་བཤེས་གཉེན་བསྟེན་པའི་གནས་ཀྱི་བླ་མ་ཡིས། ག་རེ་ཟེར་རེད། བསྟན་སྲིད་ཁ་ཐུག་མདོ་རྩ་བ་ནང་འོ་དེ་འདྲས་ཅིག་དགོས་ཟེར། འདི་འབད་པ་ཟེར་ཡ་དུས་སྤྲོ་བ་ལ་གོ་དགོས་རེད་ཟེར། མདོ་སྡེ་བཤེས་གཉེན་དམ་པ་འབད་པ་ཡིས། གསར་དུ་བྱུང་བའི་ཚུལ་གྱིས་བསྟན་པར་མཐོང་ནས། ཡང་། སོགས་ཀྱིས་ད་གསར་དུ་བྱུང་བའི་ཚུལ་གྱིས་བསྟན་པར་མཐོང་ནས། ཚུལ་གྱིས་བསྟན་པར་མཐོང་ཟེར་ཡ་དེ་བསྟན་དགོས་པར་མཐོང་ནས་ཟེར་དགོས་རེད། འབད་པ་ཡིས་བསམ་པ་དང་སྦྱོར་བའི་ཚུལ་བཞིན་དུ་བསྟེན་དགོས་པ། མ་བསྟེན་པར་ཐབས་མེད་པ་ཡིན་པ། མ་བསྟེན་ན། དཔེ་དེ་ག་རེ་ཟེར་རེད། འགྲིག་གི་མེད་པ། རེད་བ། མ་བསྟེན་ན་སོ་སོའི་གི་རང་གཅེས་ལམ་ཉམས་ལེན་ལ་སོགས་པ་སོགས་གོང་འཕེལ་དུ་འགྲོ་ཐུབ་ཀྱི་མེད་པ། དེ་འདྲ་ཡིན་ཙང་ནས་གསར་དུ་བྱུང་བའི་ཚུལ་གྱིས་བསྟན་པར་མཐོང་ནས་ཟེར་དུས་སྐབས་ལ་བསྟེན་དགོས་པ་མཐོང་ནས། ད་བསྟེན་འོང་དུས་སྐབས་ལ་འབད་རྩོལ་གྱི་ཐོག་ནས་ག་འདྲས་བསྟེན་དགོས་རེད་ཟེར་ན། དེ་ནི་བསམ་པའི་བསྟེན་ཚུལ་དེ་ལ་ག་འདྲས་བྱེད་རེད་ཟེར་ན་སྲོག་གི་ཕྱིར་ཡང་མི་གཏོང་བ། སྦྱོར་བའི་བསྟེན་ཚུལ་དེ་ལ་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཡ། ད་དེ་གཉིས་གཉིས་པོ་དེ་བསམ་པའི་བསྟེན་ཚུལ་མཆོག་ཏུ་གྱུར་པ་དེ་དངོས་སུ་བཟུང་ནས་དེ་གི་བསམ་པའི་བསྟེན་ཚུལ་གཞན་ཚིམ་པར་བྱེད། སྦྱོར་བའི་བསྟེན་ཚུལ་ཆེས་མཆོག་ཏུ་གྱུར་པ་དེ་དངོས་སུ་བཟུང་ནས་དེ་གི་སྦྱོར་བའི་བསྟེན་ཚུལ་གཞན་ཚིམ་པར་བྱེད་དགོས་རེད། འོ་དེ་གསུངས་པ་རེད། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་འདི་ཁ་ཐུག་སླེབས་འོང་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་བགྱིས། ཐར་འདོད་ཕྱིར་དེ་ཡི་སྐྱོང་འཚལ་ལོ། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་བསྡུས་དོན་ཁོ་རང་རང་བཀའ་རྩོམ་མཛད་དུས་ཚིག་འདི་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ལམ་རིམ་བསྡུས་དོན་ཡང་ཞལ་འདོན་བྱེད་དུས། ཡང་མིན་ན་ཆོས་འཆད་དེ་ཚོ་ནང་ལ་ལམ་རིམ་བསྡུས་དོན་གྱི་ཚིག་དེ་ཚོ་ནང་དུ་ནི་རྗེ་བཙུན་བླ་མའི་ཉམས་ལེན་དེ་དག་བགྱིས། ཐར་འདོད་བདག་ཀྱང་དེ་ཡི་སྐྱོང་འཚལ་ལོ་ཟེར་འདུག་བ། འོ་དེ་བརྒྱུད་བཞག་ད་ང་ཚོ་ཡར་ལབ་དགོས་རེད་བ། ཡར་ལ་ལབ་ཀྱི་ཡོད་དུས་སྐབས་ལ་རྗེ་བཙུན་བླ་མའི་ཉམས་ལེན་དེ་དག་བགྱིས་ཟེར་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་ཁྱོད་རང་གིས་ཉམས་ལེན་དེ་འདྲ་བྱས་ཡོད་རེད། རེད་བ། ད་ང་ཚོ་གིས་ཁྱོད་རང་ལ་དཔེ་ཁ་མིག་ཡར་ལྟ་བྱེད་ཀྱི་རེད་བ། ཁྱོད་རང་གི་རྗེས་སུ་སློབ་ཀྱི་ཡིན། རྗེས་སུ་སློབ་ཐུབ་པ་ཅིག་གི་དེ་ནི་སྐྱབས་འཇུག་གནང་རོགས་གྱིས་ཟེར་ནས་འོ་དེ་འདྲ་གསུང་གི་རེད་བ། རྗེ་བཙུན་བླ་མའི་ཉམས་ལེན་དེ་དག་བགྱིས། ཐར་འདོད་བདག་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར་ཏེ། དེ་ང་ཚོ་ཚིག་དེ་འདོན་པ་བརྒྱུད་བཞག་རེད། ཕྱིས་སུ་འདོན་པ་བརྒྱུད་བཞག་རེད་མ་གཏོགས་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་རང་གིས་བཀའ་རྩོམ་མཛད་དུས་སྐབས་ལ་མར་བསླབ་བྱ་གི་ཚུལ་དུ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་བགྱིས། ང་རང་གིས་ཀྱང་དེ་ནི་ཉམས་ལེན་དེ་ལྟ་བུ་ཅིག་བྱས་པ་ཡིན། བགྱིས་ཟེར་དུས་སྐབས་ལ་འདས་ཚིག་རེད། དེ་འདྲ་ཅིག་བྱས་པ་ཡིན། ཨ་ནི་ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར་དུས་སྐབས་ལ་ཐར་པ་འདོད་པའི་གང་ཟག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་པར་འདོད་པའི་གང་ཟག་ཁྱོད་རང་ཚོ་ཡང་དེ་ནང་བཞིན་གྱིས་ནི་བྱེད་དགོས་རེད། བྱེད་རོགས་གྱིས་ཟེར་ཡ་གི་ད་མར་འབོད་སྐུལ་དུ་དེ་འདྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་མན་ཆད་རྒྱག་དགོས་རེད། ཚང་མ་ལ་རྒྱག་རྒྱུ་ཡིན། ད་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར། ད་དེ་ཡན་ཆད་དེ་ལ་དེ་ནི་ང་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་རེད། ད་དེ་ཕ་གི་ལམ་རིམ་ཆེན་མོ་ནང་བྱས་པ་ཡིན་ན་རྒྱ་ཆེན་པོ་ཡོད་རེད་བ། ད་གིན་ཞུས་པ་ནང་བཞིན་བྱས་ནས་བཤེས་གཉེན་བསྟེན་པའི་ཕན་ཡོན་བྱས། ད་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ནས་ས་བཅད་འདི་འདྲ་ཡོད་རེད། ད་དེ་ནང་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་ཕན་ཡོན་བརྒྱད་ཡོད་རེད། ད་འགྲེལ་བཤད་རྒྱས་པོ་ཞུ་ཐུབ་ཀྱི་མི་འདུག་སྟེ། མར་ཅིག་གོ་ཐུབ་མིན་ཅིག་སོང་ན། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ་ག་རེ་ཟེར་ན། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། ཨ་ནི་རྒྱལ་བ་སྲས་བཅས་རྣམས་ཐུགས་མཉེས་པ། ཨ་ནི་སྡིག་དང་སྡིག་གྲོགས་ཀྱི་བར་ཆད་ཀྱིས་མི་ཚུགས་པ། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་སུ་འགག་པ། ཨ་ནི་ག་རེ་ཟེར་དགོས་རེད། རང་ཤུགས་སུ་འགག་པར་འགྱུར་བ། ས་ལམ་ཉམས་རྟོགས་ཐམས་ཅད་གོང་དུ་འཕེལ་བ། ཚེ་རབས་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ཨ་ནི་ངན་སོང་དུ་མི་ལྟུང་བ་དང་གནས་སྐབས་དང་མཐར་ཐུག་གི་འདོད་པའི་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པ། དེ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དེ་རེད། མ་བསྟེན་པའི་ཉེས་དམིགས་བརྒྱད་དེ་དེའི་ལྡོག་ཕྱོགས་བརྒྱད་དེ་རེད། ད་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ། བླ་མ་ལ་ཁྲོ་སེམས་སྐྱེས་པ་ཡིན་ན། ད་བླ་མ་ལ་ཁྲོ་བའི་སེམས་འདྲ་བྱས་ནས། ཁྲོ་སེམས་འདྲ་བྱས་ནས། འདྲ་བྱས་ནས། བྱ་རྫོགས་སྐད་ཅིག་མའི་མཐོང་ཐོས་ཡིན་ཚད་ཅིག་སྐྱེས་པ་ཡིན་ན། ཁྲོ་སེམས་སྐད་ཅིག་མ་གྲངས་དེ་སྙེད་ལ་དཔེ་ད། གྲངས་དེ་སྙེད་དང་མཚུངས་པའི་དེ་ནི་དཔེ་དགེ་རྩ་བཅོམ་པ། སོ་སོར་དགེ་རྩ་བསགས་བཞག་འགྲོ་གི་དཔེ་སྐད་ཅིག་མ་གྲངས་དེ་སྙེད་དང་མཚུངས་པའི་བསྐལ་པ་རེད་ད། ཁྲོ་སེམས་སྐད་ཅིག་གཅིག་སྐྱེས་ཡོད་ན་དེའི་སྔོན་ལ་སོ་སོའི་བསྐལ་པ་གཅིག་བསགས་པའི་དགེ་རྩ་བཅོམ་དགོས་རེད། བསྐལ་པ་གཅིག་བསགས་པའི་དགེ་རྩ་བཅོམ་དགོས་རེད། སྔོན་མ་ང་ཚོ་དབུ་མའི་གི་སེམས་བསྐྱེད་གསུམ་པ་ནང་དུ་ཡོད་བ། བྱང་ཆུབ་སེམས་དཔའ་ལ། བྱང་སེམས་སྟོབས་ཆེ་བ་ཅིག་གིས་མཆོང་བ་ལ་ཁྲོ་སོང་ན་ཁྲོ་བའི་གྲོང་དེ་ཉིད་ཀྱིས་པའི་ག་རེ་ཟེར་དགོས་རེད། དགེ་བའི་རྩ་བ་ཡོངས་སུ་རྫོགས་པ་དེ་བཅོམ་འགྲོ་གི་རེད་ཟེར་ཡ་དེ། དགེ་རྩ་བཅོམ་པ། དགེ་རྩ་བཅོམ་ནས་བསྐལ་པ་དམྱལ་བར་སྐྱེ་བ་དང་། སྔགས་ལ་བརྟེན་ཀྱང་མཆོག་མི་འགྲུབ་པ། འཇིག་རྟེན་བཙན་པོའི་རྒྱུར་གྱུར་དམྱལ་བའི་རྒྱུར་གྲུབ་པ། ད་འདི་ཚོ་ལ་རྒྱ་དེ་ཁུངས་མང་པོ་དྲངས་ཡོད་རེད་ད། ཡོན་ཏན་སྔར་མ་ཤེས་པ་རྣམས་གསར་དུ་མི་སྐྱེ་བ། སྐྱེས་ཟིན་ཉམས་པ། ཨ་ནི་ཚེ་འདིར་ནད་སོགས་མི་འདོད་པས་གཙེས་པ། ཕྱི་མ་ངན་སོང་མི་མཐའ་མེད་པར་འཁྱམས་པ། ཨ་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། འོ་དེ་རེད། འོ་དེ་དེ་ཆགས་བསྡད་ཡོད་རེད་བ། ད་དེ་བཤེས་གཉེན་ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་རེད། བསྟེན་པའི་ཕན་ཡོན་བརྒྱད་དེ་ད་གིན་འགྲོ་ཚར་རེད། མ་བསྟེན་པའི་ཉེས་དམིགས་བརྒྱད་དེ་དེ་ལྡོག་ཕྱོགས་བརྒྱད་དེ་ཆགས་བསྡད་ཡོད་རེད། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་དེ་རེད། ད་གསུམ་པའི་བསྟེན་ཚུལ་དེ་ལ་ག་རེ་ཡོད་རེད་ཟེར་ན། རྩ་བ་དད་པ་སྦྱོང་བ་དང་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་པ་གཉིས་རེད། ད་རྩ་བ་དད་པ་སྦྱོང་བ་དེ་ལ་ང་ཚོ་བོད་ཀྱི་དཔེ་ཆ་ནང་ད་ལྟའི་སྐབས་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བླ་མ་སངས་རྒྱས་སུ་བལྟ་ངེས་པ་ཡིན་པ། བླ་མ་སངས་རྒྱས་ཀྱི་བལྟ་ཚུལ། དང་པོ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་དེ་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་བཞེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེ་ནས་ག་རེ་ཟེར། རང་གི་སྣང་བ་ལ་ངེས་པ་མེད་པ་ཟེར་བའི་འོ་དེ་ཚོ་རེད་ད། དེ་ཚོ་རེད། ད་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གུས་པ་བསྐྱེད་པ་དེ་ལ་ད་དངོས་གནས་ཆགས་བསྡད་ཡོད་རེད་བ། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཨ་ནི་ཟང་ཟིང་གི་འཁོར་དུ་བསྡུས་པའི་བཀའ་དྲིན། འོ་དེ་འདྲ་ཆགས་རེད། ད་དེ་ཚོ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། དེ་རེད། དགེ་བའི་བཤེས་གཉེན་གྱིས་ད་བསྟེན་པའི་ཕན་ཡོན་དེ་ཚོ་འདུག་ཆགས་འདུག་རེད། ད་སྦྱོར་བའི་བསྟེན་ཚུལ་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་བསྙེན་པ་ཟང་ཟིང་འབུལ་བ་དེ་གཅིག་རེད་དོ། བཀུར་སྟི་རིམ་གྲོ་བྱེད་པ་ཟེར་དེ་ཞབས་ཕྱི་ཞུ་ཡ་དེ་རེད། ཁྲིད་ལས་དེ་ནས་ཞབས་ཕྱི་ཞུ་ཡ་དེ་རེད། དེ་ཡག་ལ་ཡོད་རེད་བ། ཨ་ནི་གསུམ་པ་དེ་བཀའ་བཞིན་སྒྲུབ་པ་དེ་ངས་ད་གིན་ཞུས་ཡིན་པ། གསུམ་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ད་གིན་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཆགས་འདུག་ད་དེ་ཡི་ག་རེ་ཟེར་དགོས་རེད། དེ་ཡི་ཟེར་རེད། དེ་ནས་ང་ཚོ་ནང་བཞིན་ག་རེ་ཟེར་དགོས་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོས་དང་པོ་ད་དགེ་བའི་བཤེས་གཉེན་དང་པོ་མ་བསྟེན་པའི་སྔ་རོལ་དེ་ལ་དེ་ནས་བླ་མ་བཙལ་དགོས་དུས་སྐབས་ལ་དེ་ནས་དགེ་བའི་བཤེས་གཉེན་གྱི་ཡོན་ཏན་དེ་ཚོ་གསུངས་ཡོད་རེད་བ། ད་དགེ་བའི་བཤེས་གཉེན་གྱི་ཡོན་ཏན་གསུངས་དུས་ཙམ་ནས་ང་ཚོ་ནང་བཞིན་འདུལ་བ་ནང་ཡིན་ན། ག་རེ་རེད་བ་ཚིག་དེ། འདུལ་བ་ནང་ཡིན་ན་དེ་མ་རེད་པས། བྱས་ཙང་། འདུལ་བ་ནས་གསུངས་པའི་བླ་མའི་མཚན་ཉིད། མདོ་སྡེ་ནས་གསུངས་པའི་བླ་མའི་མཚན་ཉིད། གསང་སྔགས་ནས་གསུངས་པའི་བླ་མའི་མཚན་ཉིད། མཚན་ཉིད་གསུམ་ཡོད་རེད་བ། མཚན་ཉིད་གསུམ་པོ་དེ་ང་ཚོ་པཎ་ཆེན་བློ་བཟང་ཆོས་ཀྱི་བླ་མ་མཆོད་པ་ནང་ཡོད་རེད། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོས་ཆེ། མང་ཐོས་ངང་པའི་ཚོགས་ཀྱིས་ཡོངས་སུ་གཏུགས། ངུར་སྨྲིག་འཛིན་པ་ཐུབ་དབང་གཉིས་པས་བརྒྱན། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་ཡ་དེ་འདུལ་བ་ནས་གསུངས་པའི་མཚན་ཉིད་དེ་རེད། དེ་ང་ཚོ་ནང་བཞིན་བོད་ཀྱི་འདུལ་བ་ནང་ལ་དེ་ནས་སུམ་བརྒྱ་པ་ལས་ག་རེ་ཟེར། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པ་ཉེར་འཚོའི་འཁོར་རྣམས་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་གསུམ་འདུན་མ་ལྡན་གྱི་བླ་མ་ལྔ་ཟེར་ཡ་དེ་རེད། ཚུལ་ཁྲིམས་ལྡན་ཞིང་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པ། འདུལ་བའི་ཆོ་ག་ཤེས་པ། ད་གཙོ་བོ་ཕ་གི་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྡོམ་པ་འབོགས་པ་པོའི་གི་བླ་སློབ་དང་འབྲེལ་བ་ཡོད་དེ་འདུལ་བའི་ཆོ་ག་ཤེས་པ། ནད་པ་ལ་སྙིང་བརྩེ་བ་ཡིན་པ། དེ་ག་དུས་ཡིན་ན་འདུལ་བ། དེ་ནི་འཁོར་དག་པ། ཟེར་ཏེ་བླ་མ་རྩ་ཆེན་པོ་ཡིན་ན་འཁོར་ཡག་པོ་དགོས། འཁོར་ཡག་པོ་མེད་པ་ཡིན་ན་བླ་མའི་མཛད་སྤྱོད་ལ་གནས་ཀྱི་ཡོད། དེ་ང་ཚོ་ད་ཚང་མས་ཧ་གོ་ཡ་དེ་རེད། འཁོར་དག་པ། ཨ་ནི་ཆོས་དང་ཟང་ཟིང་གི་ཕན་འདོགས་ལ་བརྩོན་པ་ཟེར་དུས་སྐབས་ལ་བླ་མ་ཁོ་རང་ལ་ནུས་པ་ཡོད་ན། ཁོ་སློབ་མ་ལ་དཀའ་ངལ་འཕྲད་དུས་སྐབས་ལ་ཟང་ཟིང་གི་ཅིག་དངུལ་དང་ཅ་ལག་དེ་འདྲའི་གི་ཐོག་ནས་ཕན་འདོགས་བྱེད་ཐུབ་ངེས། ད་ཆོས་ཀྱི་ཐོག་ནས་ཕན་འདོགས་བྱེད་ཡ་དེ་བཤད་མི་དགོས་རེད་བ། འོ་ད་ཁྱད་ཆོས་དེ་འདྲ་ཞིག་བཞག་པ་རེད། དེ་དང་པོ་ག་རེ་ཟེར་དགོས་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་དེ་ཆགས་ཡོད་རེད། ད་མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་དེ། ང་ཚོ་དེ་བླ་མ་མཆོད་པ་ནང་དེ་འདྲ་ཡོད་ར། གང་དང་བསྟེན་ན་བདེ་བར་གཤེགས་པའི་ལམ། སྟོན་པར་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་རྡུལ་ཚོན་ཆོས་ཀྱི་རྗེ། ཐེག་མཆོག་དགེ་བའི་བཤེས་ལ་གསོལ་བ་འདེབས་ཟེར་ཡ། དེ་དེ་རེད་བ། མདོ་སྡེ་རྒྱན་ནས་གསུངས་པ་དེ་རེད། བཤེས་གཉེན་དུལ་དེ་ཕ་གི་ཡོད་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཐོས་བརྩོན་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་མ་ལུས། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་དད་ཟེར་ཡ་དེ། ད་གཙོ་བོ་དེ་དེ་ནས་ཤིང་དེའི་འགྲེལ་པ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་བཤེས་གཉེན་དུལ་བ་གསུངས་དུས་ཙ་ནས། དེ་ནི་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། འོ་དེ་བསྟེན་དགོས་པ་རེད། བསླབ་པ་གསུམ་གྱི་ནང་ནས། ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་དེ་ལུས་ངག་གི་ཉེས་སྤྱོད་ཉེ་བར་ཞི་བ། བཤེས་གཉེན་དུལ་བ། ཞི་བ་ཟེར་དུས་སྐབས་ལ་ནང་གི། བསླབ་པ་སེམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པའི་གི་དེ་ནི་གི་དེ་ཞི་རྒྱས་ཀྱི། རེད་བ། ག་རེ་ཟེར་ད། ཕྱི་ག་རེ་ཟེར། ཕྱི་འདུ་འཛི་གི་དེ་ནི་ཞི་བ་དང་ནང་རྣམ་རྟོག་གི་ཞི་བ་ཟེར་ཡ་དེ་རེད། ནང་ག་རེ་ཟེར་ཞི་རྒྱས་སོགས་ཀྱི་རྣམ་རྟོག་གི་ཞི་བ་ཅིག་དགོས་ཀྱི་ཡོད་རེད། ཉེར་ཞི་བ་ཟེར་དེ་ཤེས་རབ་ཀྱི་བསླབ་པ་བསྟེན་གྱི་ཡོད་དུས་སྐབས་ལ་དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་སྒྲིབ་པ་ཞི་བ་དེ་རེད། ད་ཡོན་ཏན་ལྷག་པ་དགོས་རེད་བ། ད་དེ། བླ་མ་རང་ལ་ཚང་དགོས་ངེས་དེ་རེད་ད། དེ་བླ་མ་རང་ལ་ཚང་དགོས་དེ། ད་དེ་གང་ལ་གང་འཚམ་ཅིག་ཚང་དགོས་རེད་བ། དགེ་བའི་བཤེས་གཉེན་ཡིན་ཚད་ཡོད་ཤུགས་ཀུན་ནི། ཨ་ནི་ཁོ་མི་ལ་ཕར་བསླབ་བྱ་རྒྱག་མཁན་གྱི་དེ་ག་ལ་སོ་སོའི་གི་ལུས་ངག་གི་ཀུན་སྤྱོད་དེ་གང་ལ་གང་འཚམ་གི་ཏོག་ཙམ་ཅིག་ད་མ་འདྲ་བ་ཞིག་དགོས་ན་མ་དེ་རེད་གོ་མ་རེད་ད། ཤེས་ཉིད་དོ་རེད་བ། ཞེས་པ་ཉིད་ཞེས་པ། ད་ཡོན་ཏན་ལྷག་པ་ཟེར་དེ་ག་ལ་གོང་ཕ་གིར་བསླབ་གི་ཡོད་ན་ཡང་བསླབ་བྱ་དེ་བསླབ་ས་དེ་ལས་ལྷག་པ་ཅིག་དགོས་རེད་བ། ཡོན་ཏན་ལྷག་པ། རྩེ་གཅིག་ཟེར་དེ་ག་ལ་དེ་ཕར་བཤད་པ་དེ་ལ་སྤྲོ་བ་ཡོང་ཅིག་དགོས་རེད་བ། དེ་ནས་ལུང་གིས་ཕྱུག་པ་ཟེར་དེ་ཡོན་ཏན་ལྷག་པ་དེ་རྩེ་གཅིག་ལུང་གིས་ཕྱུག་ཟེར་དེ་ག་ལ། ཨ་ནི་ལུང་གིས་ཕྱུག་ཟེར་དེ་ག་ལ་དཔེ་ག་ད་དཔེ་ཚད་ལྡན་ཡིན་ན་ཁོ་ག་འདྲ་འདྲ་ཅིག་བསྟན་དགོས་ན་ཐོགས་པ་མེད་པ་བསྟན་ཐུབ་མཁན་ཅིག་ལུང་ག་འདྲ་འདྲ་བོ་ཅིག་མར་སྟོན་དགོས་ཀྱི་ཡིན་ན་ཡང་རེད་བ། ཅིག་ཐོགས་པ་མེད་པ་བསྟན་ཐུབ་མཁན་ཅིག་ཡོན་ཏན་ལྷག་པ་དེ་རྩེ་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལའང་ཟེར་དེ་ག་ལ་ད་བརྗོད་གཞི་དེ་འདྲ་དེ་གང་ལ་གང་འཚམ་ཡག་པོ་རྟོགས་བསྡད་མཁན། ད་ཅིག་ཐེག་ཆེན་དགེ་བའི་བཤེས་གཉེན་འདྲ་བོ་དེ་འདྲ་ཡིན་ན་ཟབ་མོ་སྟོང་པ་ཉིད་དུ་གང་ཟག་གི་བདག་མེད་དུ་བདེན་བཞི་མི་རྟག་16་འདྲ་བོ་དེ་འདྲ་སྦྱར་ཆོག་གི་ཟེར་ར། དེ་ཉིད་རབ་ཏུ་རྟོགས་ལ། ཨ་ནི་སྨྲ་མཁས་དེ་ཟེར་དེ་ག་ལ། ཨ་ནི་མར་དགེ་བའི་བཤེས་གཉེན་དེ་མར་སློབ་མ་ལ་མ་གི་དཔེ་ཆ་འདྲ་བོ་ཅིག་ཆོས་བཤད་དེ་ག་ལ་ཡང་ཁོ་ཆོས་བཤད་ཡག་གི་ཁོ་ག་རེ་ཟེར་དགོས་རེད། བཤད་སྟངས་འདྲ་བོ་དེ་སྙིང་རྗེ་པོ་ཡོད་པ། གོ་བརྡ་ཡག་པོ་སྤྲད་ཐུབ་མཁན། སྐད་དེ་ཚོ་ཡག་པོ་ཡོད་མཁན། བརྡ་ཡག་པོ་སྤྲད་ཐུབ་མཁན་དེ་འདྲ་ཡིན་ན། འདྲ་བོ་འདྲ་བོ་གི་མི་སུ་ཉན་མཁན་དེ་ཚོ་གི་དོ་སྣང་བྱེད་ཡ་དང་ཉན་པ་ལ་དཔེ་ཡོང་ག་དགའ་པོ་ཡོད་དེ་འདྲ་དེ་ཡང་ཡོན་ཏན་ཞིག་རེད་འགྲོ་བ། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་དེ། དེ་ནི། བརྩེ་བའི་བདག་ཉིད་དེ་ག་དུས་ཡིན་ན་ཡོད་རེད། དེ་སློབ་མ་ལ་བརྩེ་བ་དགོས་རེད་པ། བརྩེ་བ་མེད་ན་ཁྱོན་ནས་དཀའ་ལས་རྒྱག་ཐུབ་ཀྱི་མ་རེད་པ། བརྩེ་བའི་བདག་ཉིད་དེ་རེད། སྐྱོ་བ་སྤོང་བ་དེ་ཟེར། སྐྱོ་བ་སྤོང་ཟེར་དེ་ག་ལ་དཔེ་ད་སུན་སྣང་མེད་མཁན་ཅིག་དགོས་རེད་པ། ཉི་མ་གཅིག་གཉིས་བསླབས་ཚར་བའི་རྗེས་ལ་ད་ཉི་མ་གསུམ་བཞི་ལྗིད་ཁོག་སྐད་ཆ་བཤད་ཡོང་དུས་ག་ལ་དཔེ་དཀའ་ལས་ཁག་འོང་ངེས། དཔེ་ད་གར་སོང་ཡོང་ཡོང་ས་མ་རེད། སོ་སོ་འདྲ་བོ་དེ་འདྲའི་སོང་ན་ཁོ་དེ་ངེས་ཅིག་འགྲིག་གི་མ་རེད། འོ་ད་དེ་རེད། དེ་ང་ཚོ་ག་རེ་ཟེར་དགོས་རེད། མདོ་སྡེ་ནས་བཤད་པའི་མཚན་ཉིད་དེ་རེད། ད་དེ་ང་ཚོ་དགེ་བའི་བཤེས་གཉེན་ལ་དཔེ་ཆ་ཚང་བ་ཅིག་ཚང་མ་ཐུབ་པ་ཡིན་ན་ཡང་མ་མཐའ་དེ་གི་དེ་གི་ཆ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ། དེ་ཡོད་ཡོད་རེད། ད་དེ་དགོས་ཀྱི་ཡོད་ས་རེད། དེ་རེད། དེ་ནས་ད་གསང་སྔགས་ནས་གསུངས་པའི་བླ་མའི་མཚན་ཉིད་དེ་ལ་ང་ཚོ་ནང་གི་དེ་ཉིད་གཅིག་ཏུ་ཕྱི་ཡི་དེ་ཉིད་གཅིག་ཟེར་ན་འདྲ། ཡང་མིན་ན་ཕྱི་ཡི་དེ་ཉིད་གཅིག་ཏུ་གསང་བའི་དེ་ཉིད་གཅིག་ཟེར་དེ་ག་ལ་དེ་ཉིད་ཉིད་ཞིག་བསྟན་གྱི་འདུག་བ། དེ་ག་རེ་ཟེར་ཚིག་དེ། ག་ས་དགོངས་གསལ་ལས་སྡོམ་ཀློང་ཆེན་ཟེར་དེ་དྲུང་གཡོ་དང་སྒྱུ་མའི་སྔགས་དང་རྒྱུད་ཞེས་བྱས་ནས། དེ་ཉིད་ཅི་གསུང་ཨང་དྲི་དང་མཁྱེན་མཁས་པའི་རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས་ཟེར་ད་དེ་རེད། ད་དེ་བཞིན་དགེ་བའི་བཤེས་གཉེན་གྱི་དེ་ནི་མཚན་ཉིད་འདྲ་བོ་དེ་ཨོ་དེ་འདྲ་ཅིག་རེད་ད། དེ་བཞིན་དགེ་བའི་བཤེས་གཉེན་གྱི་མཚན་ཉིད་དུ་དེ་བཞིན་སློབ་མའི་མཚན་ཉིད་ཟེར་ནས་རྗེ་ཙོང་ཁ་པ་ཆེན་པོའི་ས་བཅད་བཞི་དེ་སྐབས་ལ་དེ་འདྲ་འདྲ་བོ་ཅིག་ད་དེ་ཚོ་ད་འདི་ཁ་ཐུག་པ་སྦྱངས་ན་ཨ་ནི་ཡ་འགྲིག་ས་རེད་བ། ཨོ་དེ་སྦྱངས་ན་འགྲིག་ས་རེད། ཨོ་དེ་འདྲ་འདྲ་བོ་ཅིག་ཤོད་ཡིན། དེ་ནས་ད་གལ་ཆེ་ཤོས་འདྲ་བོ་དེ། ད་ད་རིང་འདི་ལ་གོ་བདེ་བོ་འདྲ་བོ་ཅིག་ཞོར་ལ་ཅིག་ཞུས་པ་ཡིན་ན། ང་རང་ཚོ་ད་གིན་ད་གིན་དེ་ནང་ས་བཅད་ནང་དུ་དེ་ནས་བླ་མ་སངས་རྒྱས་སུ་བལྟ་དགོས་པ་འདྲ་བོ་འདུག་བལྟ་ངེས་པ་འདྲ་བོ་འདུག་དེ་རེད་བ། ཨ་ནི་དེ་འདྲས་འདུག་བ། དེ་བླ་མ་སངས་རྒྱས་སུ་བལྟ་དགོས་པ་ཟེར་ཡ་འདྲ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན། དོན་དག་དེ། བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད་ཟེར་ཡ་དེ། སངས་རྒྱས་སུ་དོན་གཉིས་པའི་གནས་ཚད་ལ་སངས་རྒྱས་ཡིན་མ་ཡིན་གྱི་ཁྱད་པར་གང་ཡོད་མ་རེད། གང་ཟག་རང་ཉིད་ཀྱི་བོད་ཀྱི་སེམས་ཀྱི་ནང་ནས་ཇི་ཙམ་གྱིས་ད་སངས་རྒྱས་བལྟ་མ་ཐུབ་པ་ཡིན་ན་ཡང་ཇི་ཙམ་གྱིས་རྩ་ཆེན་པོ་བལྟ་བ་ཡིན་ན། དེ་ཙམ་གྱིས་ད་ཁེ་བཟང་འདྲ་བོ་དེ་རང་ལ་ཡོད་རེད་བ། རེད་བ། ཐོ་ཡི་བླ་མ་རིན་པོ་ཆེ་གིས་དེ་འདྲའི་གསུངས་འདུག་བླ་མ་སངས་རྒྱས་སུ་བལྟ་དགོས་ཏེ། རེད་བ། རང་ཉིད་ཁེངས་དེ་ལ་གྱོང་མི་འདེབས་པའི་ཕྱིར་རྒྱུ་མཚན་དེ་འདྲ་བཀོད་ཡོད་ར་རྡོག་རྡོག་ཅིག་བླ་མ་སངས་རྒྱས་སུ་བལྟ་བ་ཡིན་ན་ཡང་མིན་བླ་མ་རྩ་ཆེན་པོ་བལྟ་བ་ཡིན་ན། ཁོ་རང་ལ་ཡེ་དེ་ཁོ་རང་ལ་ཁེ་བཟང་འདྲ་བོ་སྐད་རག་རྒྱུ་ཡོད་མ་རེད། བླ་མ་ལ། དེ་བལྟ་བའི་གང་ཟག་དེ་ལ་ཁེ་བཟང་ཡོད་རེད། ཇི་ཙམ་གྱིས་རང་གི་བླ་མ་ལ་དཔེ་དད་པ་དང་། ཇི་ཙམ་གྱིས་རང་གི་བླ་མ་ལ་སེམས་ཀྱི་གཏིང་ནས་དད་པ་ཤུགས་ཆེན་པོ་ཡོད་པ་དེའི་གི་ཚད་ཀྱིས། དེ་ནས་བླ་མའི་གི་དཔེ་དེ་གསུང་ཚིག་དེ་ཚོ་སོ་སོའི་གི་རྒྱུད་ལ་འཇུ་ཡ་དང་ཞི་ལྷག་འཇུ་ཡ་ལ་ཁྱད་པར་ཡོད་རེད། ངས་དཔེ་ཅིག་བཞག་ན། དཔེར་ན་ང་ཚོ་དགེ་རྒན་ཕལ་པ་གཅིག་གིས་སློབ་མ་ལ་བསླབ་བྱ་རྒྱག་དགོས་ར། ད་ཁྱོད་རང་དཔེ་ཆ་ཡག་པོ་ལྟ་དགོས་རེད་ད། ཨ་ནི་ལུས་ངག་ཀུན་སྤྱོད་དེ་ཚོ་ཡག་པོ་བྱེད་དགོས་རེད་ད། ཨ་ནི་མ་འོངས་པ་ལ་ག་རེ་བཟོ་དགོས་རེད། ཅིག་བསྟན་པ་ལ་ཕན་ཐོགས་ཀྱི་ཅིག་ཡོད་རེད་ཟེར་ནས་ཅིག་བསླབ་བྱ་འདྲ་པོ་ཅིག་རྒྱག་བྱེད་རོགས། ད་ཉི་མ་གཅིག་དེའི་གྲྭ་པ་དེ་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་མཇལ་ནས་གསུང་ཚིག་དེ་གཅིག་པ་གཅིག་རྐྱང་རེད། ད་ཁྱོད་རང་དཔེ་ཆ་ཡག་པོ་ལྟ་ཤོག་ཨ། ཨ་ནི་དཔེ་ད་ལུས་ངག་ཡིད་གསུམ་ཀུན་སྤྱོད་དེ་ཚོ་ཡག་པོ་བྱེད་དགོས་རེད། རྗེས་མ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་མཁན་ཅིག་བཟོ་དགོས་རེད་ད་ཟེར་ནས་བསླབ་བྱ་ཞིག་རྒྱག་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་རྒྱག་བཞག་འཇོག་གི་བསླབ་བྱ་དེ་མི་དེ་གི་མི་ཚེ་གཅིག་ཁོ་རང་བརྗེད་གི་མ་རེད། ཞེ་པོ་ཅིག་ཤུགས་ཡོད་རེད་བ། ནུས་པ་ཡོད་རེད་བ་ཁོ། རེད་བ། ཀུན་མཁྱེན་གྱི་དཔེ་ཤག་འདྲ་པོ་ཅིག་ང་ཚོ་དཔེ་གང་མགོ་ལ་བཞག་འོང་དུས་སྐབས་ལ་དཔེ་ད་ ག་རེ་ཟེར་དགོས་རེད། ལུས་པོ་ཁོ་རང་ལ་དཔེ་ག་རེ་ཟེར་དགོས་རེད། ཚོར་བ་འདྲ་བོ་ཅིག་དཔེ་ད། ཚ་སིག་སིག་བཟོ་མཁན་འདྲ་བོ་ཅིག་སྐྱེ་གི་རེད་བ། དཔེ་བླ་ཤིང་གསུམ་བསྲེགས་འདྲ་བོ་དེ་མ་དེ་བྱེད་འོང་དུས་སྐབས་ལ་དཔེ་དེ་ནུས་པ་ཞེ་པོ་ཅིག་ར་ལོངས་སུ་སེ་ཡོང་གི་ཐལ་ཡ། མིག་ནས་མཆི་མ་འབབ་ཡ་དང་ལུས་ཀྱི་བ་སྤུ་ལྡང་ཡ་དེ་འདུག་ཡོང་།